སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཡང་ཆོས་ཕྱོགས་སུ་དཀའ་བ་བསམ་གྱིས་མི་ཁྱབ་པ་ཅིག་སྤྱད་པར་ཅང་མཆིས་ངེས་པ་མང་པོ་མང་དུ་བྱུང་སྟེ། སེམས་ལ་སྡུག་བསྔལ་མི་སྤྱོད་པ་སྐད་ཅིག་ཀྱང་ཡོང་མ་མྱོང་། འཇིག་རྟེན་བློས་བཏང་བྱ་བ་ཆོས་ཕྱོགས་སུ་ཕྱིན་ནུས་པ་ཅིག་དགོས་པ་ཡིན། ལུས་སེམས་ལ་འཁྲེང་བའམ་ཕངས་སེམས་སྐད་ཅིག་ཀྱང་ཡོང་མ་མྱོང་། སྤྱིར་ཡང་ཆོས་ཕྱོགས་སུ་ལན་གསུམ་བཞི་ཙམ་ཅིག་ཕྱིན་ནུས་ན་བཟང་ཆོས་ཅིག་ཡོང་བ་འདྲ་འདུག་གསུངས། ཡང་ལ་ལ་བློས་བཏང་བྱས་ན་སྙན་གྲགས་དང་བསོད་ནམས་ལ་སོགས་པ་འགྲུབ་པར་འདུག་སྟེ། དེ་བློས་མ་བཏང་བ་ཚབས་ཆེ། སངས་རྒྱ་བའི་བར་ཆད་དེ་བས་ཆེ་བ་མི་ཡོང་གསུངས། འཇིག་རྟེན་བློས་བཏང་བྱ་བ་དེ་ཆོས་བརྒྱད་ཀར་བློས་ཐོངས་པ་ཅིག་ཆོས་བརྒྱད་ཀར་བློས་ཐོངས་པ་ཅིག་ལ་ཟེར་བ་ཡིན། བཟང་འདོད་བྱེད་པའི་བློས་བཏང་དེ་ཅི་ཡང་མི་ཐུབ། ང་ཡིས་ནི་ཆོས་བརྒྱད་ཀར་མགོ་མཉམ་ནས། གང་མི་ཕོད་པ་ལ་ཐོག་རྫིས་བྱས། ཉམས་ལེན་དང་བསྲེས་ནས། རང་སེམས་ལ་བྱི་དོར་ཡང་དག་པ་བྱས་པ་ཡིན། སྙན་གྲགས་དང་བསོད་ཆུང་ལྟོ་སྐྱེས་པ་ཙམ་ལ་ཆུང་སྟེ། གཞན་གྱིས་ཆེ་གཏོར་མ་འགམ། གཞན་གྱིས་ཆེ་གཏོར་མ་འགམ། དངོས་གྲུབ་ཁ་ལ་འཛག་ཏུ་མ་བཅུག་པ་ཡིན། གྲགས་པ་སྐམ་པོ་དེ་སྔ་མོ་ནས་ཡོད་དེ། ད་དུང་ཚེ་འདི་བློས་བཏང་ནས་གྲུབ་ཐོབ་ཅིག་བྱེད་པ་ཡིན། འཁོར་བ་མ་སྟོངས་ཀྱི་བར་དུ་གཞིས་དགོན་གྱི་བདག་ཏུ་འཛིན་པ་མི་བྱེད། སོ་ནམ་མི་བྱེད། ཕྱུགས་མི་གསོ། ལུས་ལོངས་སྤྱོད་ལ་བདག་ཏུ་མི་བཟུང་སྙམ་པའི་འདུན་པ་ཅིག་ཡོད། ལག་ལེན་ཡང་དེ་ལྟར་བགྱིད། སྨོན་ལམ་ཡང་དེ་བཞིན་ཀ་འདེབས་གསུངས། ཡང་ངའི་ལུས་ལོངས་སྤྱོད་གཞིས་དགོན་ཡོན་བདག་ལ་སོགས་པ་བདག་འཛིན་མ་བྱས་པ་འདི་ཁྱེད་བུ་སློབ་རྣམས་ལ་དྲིན་ཆེ་བ་ཡིན། ང་ལ་གང་ཤར་ཆོས་སྐུར་འཆར་བར་འདུག་སྟེ། ཚེ་གང་སྒྲུབ་པ་བྱེད་པ་འདི་ཁྱེད་ཚོའི་དོན་ཡིན་ནོ་གསུངས། ཡང་ང་ཡིས་བླ་མ་སྒྲུབ་པ་བྱས་པས་སྣང་སྲིད་ཐམས་ཅད་བླ་མ་སྐུ་གསུམ་དུ་ཤར་ནས་ཕྱོགས་རིས་བྱ་མི་དགོས། ཐམས་ཅད་ལ་མོས་གུས་མཉམ་པོར་བྱས་ནས་བྱིན་རླབས་ཀྱང་ཆེ་བར་བྱུང་། ད་ནི་རྒོད་ཚང་པའི་ཕྱོགས་རིས་ཀྱི་སྒྲོག་གྲོལ། བདག་འཛིན་གྱི་མཁར་ཞིག་ཆོས་བརྒྱད་ཀྱི་འགྲོ་འདུག་གྲོལ། རང་འདོད་ཀྱི་རྩ་བ་ཆོད་ནས་གདའོ་གསུངས། ད་ང་ལ་ཅིར་སྣང་ཐམས་ཅད་བླ་མ་སྐུ་གསུམ་དུ་ཀྲོང་ངེ་བ་འདི་ཡོང་། འདི་དྲན་པས་བཟུང་དགོས་མེད་པས་ང་ལ་ལས་ངན་པ་བསགས་འདོད་འདུག་གེ་གསུངས། ཡང་ངས་སྟོང་པ་བཞི་ལ་བློ་སྦྱངས་པས་ལུས་དང་ལོངས་སྤྱོད་དགེ་བ་ཐམས་ཅད་ལྟོས་མེད་དུ་གཏོང་བ་ལ་བཅོལ་མེད་དུ་བློ་ལེགས་པར་འབྱོངས་ཡོད་དེ། དེ་ཁམས་ཆེན་མིན་ནམ་གསུངས། ཡང་ངས་ཛ་རན་དྷ་ར་ལ་སོགས་པའི་གནས་ཆེན་དུ་མ་གཅིག་ཏུ་ཕྱིན་ནས་འཛམ་གླིང་སུམ་གཉིས་བསྐོར་བ་དེ་ཡང་ང་དགའ་སྣང་ཆེ་ནས་ལྟར་མ་ཕྱིན། མི་གཞི་ཡང་ནས་ཟླ་འགའ་ལ་ཡང་མ་ཕྱིན། ལྟོ་རྒྱབ་ལ་སོགས་པའི་རྙེད་པ་འཚོལ་དུ་ཡང་མ་ཕྱིན། མི་ཚེ་འདི་འཇིགས་བྱེད་དུ་ཕྱིན་པ་ཡང་མ་ཡིན། སྙན་གྲགས་ལ་སོགས་པའི་ཆོས་བརྒྱད་སྒྲུབ་ཏུ་ཡང་མ་ཕྱིན་ཏེ། རྐྱེན་ཐོག་ཏུ་ཕར་བསྙལ་བས། རྐྱེན་གང་བྱུང་ལ་ཐོག་རྫིས་བྱས་པས་རང་ཐོག་ཏུ་རོ་སྙོམས་ནས། སེམས་སྟོང་ཉིད་འདི་ཐག་ཆོད་དུ་ཕྱིན་པ་ཡིན་གསུངས། ང་ལ་བར་ཆད་ཀྱི་འཇིགས་པ་འདི་མ་བྱུང་བྱ་བ་སྣ་གཅིག་ཀྱང་མེད་དེ། གང་བྱུང་ལམ་དུ་ལྷོངས་པ་ལ་དགག་སྒྲུབ་སྤང་བླང་སྐད་ཅིག་ཀྱང་བྱེད་མ་མྱོང་བས། ད་ལྟ་ཙ་ན་གྲུབ་ཐོབ་ཅིག་ཡོང་དགོས་པ་ཡོད་གསུངས། ལར་ངས་རྐྱེན་ཐོག་ཏུ་ཉམས་ལེན་གཤའ་མ་ཅིག་བྱས་ནས། དགག་སྒྲུབ་ཀྱི་འཛིན་པ་དང་ཐ་མལ་གྱི་རྣམ་རྟོག་རང་ག་མར་སྐད་ཅིག་ཀྱང་མ་ཤོར་བར་བྱས་ནས། ད་ལྟ་ཙ་ན་ཡོན་ཏན་འདི་བས་དྲག་པ་ཅིག་ཡོང་ཐང་པ་ལ་གསུངས་སོ། ཡང་ཆོས་རྗེའི་ཞལ་ནས། ངའི་མོས་གུས་འདི་ཕུལ་དུ་ཕྱིན་པ་ཡིན་ཏེ། ང་ལ་བླ་མ་སྐུ་གསུམ་གྱི་སྣང་བ་ལ་རྒྱུན་ཆད་མེད་པས་དུས་སྐད་ཅིག་དང་བླ་མ་དང་འབྲལ་མ་མྱོང་གསུངས། གཞན་རྣམས་བདེ་སྐྱིད་བྱུང་བ་ཚོ་བླ་མའི་བྱིན་རླབས་སུ་འདོད་པས། ང་སྡུག་བསྔལ་བྱུང་ཡང་བླ་མའི་བྱིན་རླབས་སུ་གོ་ཞིང་། རྐྱེན་སྣང་རང་བླ་མ་རུ་ཀྲོང་ངེ་ཤར་བ་འདི་གཞན་དང་མོས་གུས་ཀྱི་ཁྱད་པར་ཆེ་བ་ཡིན། ང་ལ་ཆོས་གཞིས་སྐུ་ཞིག་མ་ཞིག་མེད། ད་ལྟ་ཡང་འདི་ག་ན་ཀྲོང་ངེ་བཞུགས་པ་ཡིན་གསུངས། ཡང་ངས་དང་པོ་དབང་ཐོབ་པ་ནས་རང་གཞན་སྣང་སྲིད་ཐམས་ཅད་ལྷ་ཡི་དཀྱིལ་འཁོར་དུ་ངོ་སྤྲོད་པ་དེ་ཡི་དོན་ཕྱིར་མ་ལུས་པར་ཉམས་སུ་བླངས་པས། ད་ཁྱི་དང་སྤྲང་པོ། ཁྱི་དང་སྤྲང་པོ་བྱ་དང་རི་དྭགས་ལ་སོགས་པ་གང་མཐོང་ཡང་ཡི་དམ་དུ་ཀྲོང་ངེ་ཡོང་། ཇི་ལྟར་བརྗེད་ཀྱང་སྐད་ཅིག་མ་གསུམ་མི་འགྱངས། ད་མ་དག་པའི་སྣང་བ་སྐད་ཅིག་ཀྱང་མེད། དུས་སྐལ་པ་བཟང་པོར་རྒྱུན་ཆད་མེད་གསུངས། ཡང་འཁོར་འགྲུལ་དུ་འཇུག་པའི་ཞལ་བཀོད་དང་སྤྱོད་ལམ་མི་ལེགས་པ་ཀུན་ལ་བཀའ་བཀྱོན་འདྲ་ཡང་མཛད་པ་ཞུ་ཞུས་པས། ང་ཐམས་ཅད་ལ་དག་སྣང་སྦྱངས་པས་དཔོན་གཡོག་ཐམས་ཅད་ཡོན་ཏན་ངོ་མཚར་ཆེ་བ་འབའ་ཞིག་ལ་སྤྱོད་པ་མ་ལེགས་པས་སྐྱོན་ཅན་རང་མ་མཐོང་བས་ཞལ་བཀོད་བྱས་དང་བཀའ་བཀྱོན་བཏང་ས་མ་མཐོང་གསུངས། ཡང་ཆོས་གཅིག་ལ་དག་སྣང་གཅིག་འཁོར་བ་འདི་ལ་ཟབ་པའི་ཆོས་གཅིག་ཀྱང་མེད་དེ། དག་སྣང་འབྱོངས་པ་དང་སངས་རྒྱ་བ་དུས་མཉམ་དུ་ཡོང་བ་ཡིན། སྙིང་རྗེའི་གནས་སྐབས་མཐར་ཐུག་གཉིས་ཀ་དག་མ་དག་པའི་ཁྱད་པར་ཆེ་བར་ཡོད་པ་ཡིན་ཏེ། ཀུན་ལ་དག་སྣང་འབྱོངས་པ་འདི་ངས་བསམ་པའི་ཉམས་མྱོང་ཡིན་གསུངས། ཡང་མཚན་བཅས་ཀྱི་དགེ་སྦྱོར་དང་པོ་ནས་མ་ཆག་པ་ཅིག་མ་བྱས་ན་ངན་ལང་དུ་འཆོར་བ་ཡིན། ཆོས་སྤྱོད་འདི་རང་ལ་འབུམ་གསུམ་ཐོན་ཅིག་ང་ཡང་འདོན་པ་ཡིན། ད་ལྟ་དགེ་སྦྱོར་ཐུན་གཅིག་ཆག་པ་ཡང་སང་འགྲོ་དོན་བྱེད་པའི་དུས་སུ་དེ་ཡི་འགོག་པ་ཧ་རེ་འདས་པ་ཡིན་ཏེ། དེ་ཡི་ཀུན་སུས་ཀྱང་མི་སོབ་པས། དེ་ཡང་དགེ་བ་སྐད་ཅིག་མ་ནས་བསགས་དགོས། དོ་ནུབ་ཉོལ་དང་སང་ཉིན་བྱ་ཡི་སྙམ་པ་དེ་ཡིས་མི་འགྲུབ། འགྲུབ་ན་དོ་ནུབ་རང་བྱ་དགོས་པ་ཡིན། ངའི་མལ་ས་ཡང་གཞི་བྱས་ནས་འདི་རུ་དགེ་སྦྱོར་རང་འདི་བརྩོན་གྱིས་བྱས་ནས་གཉིད་དང་ཁྲིད་ལས་མ་ལོག་སོང་། ང་ལ་ཡོན་ཏན་དུ་མོས་གུས་འདི་གཞན་པའི་ཆེ་བ་ཅིག་ཡོད་པས། ད་ང་རང་ལ་གསོལ་བ་ཕུར་ཚུགས་སུ་འདེབས་པ་རྩོལ་སྒོམ་འདི་བ་ག་རེ་སྐྱེས་འདུག་སྟེ། སྒོམ་སྐྱོང་བ་ལ་རྩོལ་བ་ཡང་མི་དགོས་ཡོང་གིན་འདུག་ལར་ངས་ལོ་19་ནས་ད་ལྟའི་བར་དུ་ཕྱག་རྒྱ་ཆེན་པོ་འདི་ཀ་ལ་འབད་འབུངས་བཏོན་པས་འདི་རང་གཤའ་མ་ཅིག་ཡོང་། སྒོམ་ལ་རྩོལ་བ་དགོས་པ་མེད། དེ་ཡི་ལག་རྗེས་ཁྱེད་གསོལ་བ་འདེབས་པ། ཁྱེད་གསོལ་བ་འདེབས་པ་ཚོ་ལ་ཡང་ཡོང་བ་ཡིན་ཏེ། དེ་སྐྱེ་བ་གཅིག་གཉིས་ཚོགས་བསགས་པ་ལས་བྱུང་བ་མ་ཡིན། སྐྱེ་བ་མང་པོར་ཚོགས་གཉིས་མཐར་ཕྱིན་པ་ཅིག་བསགས་པའི་ལག་རྗེས་ཡིན། ངའི་དག་སྣང་འདི་ཕྱོགས་རིས་མེད་པར་སྦྱངས་ཡོད་པས། ངའི་ལག་རྗེས་ཀྱང་ཁྱེད་ཚོ་ལ་ཡོང་བ་ཡིན་ཏེ། དེ་བས་འབྲོག་ར་ལུང་ལ་སོགས་པ་ན་ཡང་ངའི་ལག་རྗེས་དེས་ཁྱབ་ཡོད་པ་ཡིན། ངའི་ཞེན་པ་གཏིང་ནས་ལོག་ནས་དགོས་འདོད་ཕུན་སུམ་ཚོགས་པའི་རྟེན་འབྲེལ་བསྒྲིགས་ཡོད། དམིགས་མེད་སྙིང་རྗེས་ང་བཟོད་པ་མེད་པའི་བདེ་སྡུག་དངོས་སུ་བརྗེས་ནས། འཕྲིན་ལས་ཕུན་སུམ་ཚོགས་པ་རྒྱུན་ཆད་མེད་པའི་འཁོར་བ་དོང་ནས་སྤྲུགས་པའི་རྟེན་འབྲེལ་བསྒྲིགས་ཡོད། ངའི་བདེ་སྡུག་གི་སྣང་བ་གང་ཤར་རོ་སྙོམས་ནས་རྟོག་པ་འདུ་འབྲལ་མེད་པའི་རྟེན་འབྲེལ་བསྒྲིགས་ཡོད། རྣམ་རྟོག་སྐད་ཅིག་མ་ལ་འདོར་ལེན་བྱས་ནས་རང་གཞན་གྱི་ཉེས་པའི་རྒྱུ་འབྲས་ཐམས་ཅད་དག་པ་དང་ལེགས་ཚོགས་རྒྱུ་འབྲས་ཐམས་ཅད་ཕུན་སུམ་ཚོགས་པའི་རྟེན་འབྲེལ་བསྒྲིགས་ཡོད། ལར་དཀའ་བ་ཐམས་ཅད་ང་རང་གིས་སྤྱད་ཅིང་ཕུན་སུམ་ཚོགས་པའི་རྟེན་འབྲེལ་བསྒྲིགས་ཡོད་པས། དེ་ཡི་ལག་རྗེས་ཁྱེད་གསོལ་བ་འདེབས་པ་ཚོ་ལ་ཡོང་བ་ཡིན། ལར་ཁྱེད་ཚོ་ཐམས་ཅད་འཚེངས་པ་ཡིན། ང་རང་མ་བརྗེད་ཙམ་བྱས་པས་ཆོག་མོས་གུས་ཀྱིས་གཟུང་ཐག་མ་ཆད་པ་བྱས་པས་ཉམས་རྟོགས་འབད་མེད་དུ་ཡོད་པ་གྱིས་གསུངས་སོ། ཡང་ང་རང་ལ་བློ་སྙིང་བྲང་གསུམ་གཤའ་མར་གཏད་ནས་གསོལ་བ་བཏབ་ན་སྡོམ་པ་ཤོར་དོགས་མེད། སྣང་བ་དགྲ་རུ་མི་ལྡང་། མ་དག་པའི་སྣང་བ་སྐད་ཅིག་ཀྱང་མི་འོང་སྟེ། ཚེ་གཅིག་ལ་སངས་རྒྱས་པར་ཁས་བླངས་པ་ཡིན་གསུངས། ལར་སྣང་སྲིད་སྐུ་གསུམ་དུ་འབྱོངས་པ་བླ་མ་དང་ཞལ་མཇལ་བ་འདི་བསགས་པའི་རབ་ཡིན་གསུངས་སོ། དེས་ན་དེ་ལྟ་བུ་མ་ཡིན་པའི་བླ་མ་གཅིག་ལ་མགོ་འགས་པ་ཙམ་གྱིས་གསོལ་འདེབས་མི་ཚར་བ་བྱས་པ་བས་ཆོས་རྗེ་བའི་ཕྱོགས་སུ་མགོ་བསྟན་ནས་ཉལ་བསྡད་པ་སངས་རྒྱས་ལ་ཉེ་བར་འདུག་པས། ཆེ་རིགས་ཆེ་ཚེང་། ཆུང་རིགས་ཆུང་ཚེང་སྟེ། མཐོང་དུས་དྲན་རིགས་ཐམས་ཅད་ཚེངས་པའི་བླ་མ་ཡིན་ཏེ། རེ་རེ་གཉིས་གཉིས་ཀྱིས་མི་གཉེར་མ་བཏང་བར། ཚེ་གང་སྒྲུབ་པ་བྱས་ནས་མཐོང་དུས་དྲན་རིགས་ཐམས་ཅད་དུས་གཅིག་ལ་སངས་རྒྱ་བར་བྱེད་པ་ཡིན་གསུངས། ཁྱེད་ཚོའི་བསམ་པ་ལ་ང་ཞི་བདེ་ལ་ཁ་མཐོ་སེ་སྙམ་སྟེ་མེད། ངའི་འགྲོ་དོན་ཕུན་སུམ་ཚོགས་པའི་རྟེན་འབྲེལ་བསྒྲིགས་ནས་འཁོར་བ་དོང་སྤྲུགས་སུ་གཏོང་པ་ཡོད་ཅེས་ཀྱང་གསུངས། ཡང་ངའི་བསྟན་པ་འདི་བྱམས་པ་ལ་ཐུག་གི་བར་དུ་མ་སོང་ན་རྟེན་འབྲེལ་མ་ཤེས་པ་ཡིན་གྱིས་གསུངས། ཡང་ང་ཤར་ཕྱོགས་གསེར་གླིང་དུ་ཆོས་རྗེ་རས་པའི་འཕྲིན་ལས་ལ་ཕྱིན་ཏེ་རི་རབ་དེ་ཡི་སྟེང་དུ་གོམ་པ་རེ་བཞག་པས་ཆོག་པ་བྱུང་། དེར་འཇིག་རྟེན་གྱི་ཁམས་དགུ་འདས་པའི་སར་ཕྱིན། ལར་ཤར་ཕྱོགས་གསེར་གླིང་བྱ་བ་དེ་གཉིས་སྣང་བཟང་བ་དེ་གར་འདུག། ཆོས་རྗེ་རས་པ་ཡང་སེམས་གཟུང་འཛིན་དང་བྲལ་བ་འདི་གར་གདའ་གསུངས། ཡང་ང་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་དཔག་ཏུ་མེད་པར་ཕྱིན་ཏེ། ཞིང་ཁམས་རེ་རེར་མཐོང་སྣང་མི་འདྲ་བ་རེ་བསྟན། ང་ལ་ཡང་མཐོང་སྣང་རེ་རེ་བྱུང་། ད་ལྟ་ཡང་ང་སྤྲུལ་པ་རེ། སངས་རྒྱས་ཀྱི་སྤྲུལ་པ་རེ། སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ཁྱབ་པར་ཡོད་དེ། ངའི་འཕྲིན་ལས་ལ་རྒྱུན་ཆད་མེད་པ་དེ་ཀ་ཡིན། ཡང་ང་ལ་བླ་མ་རེ་ལ་མཐོང་སྣང་རེ་བྱུང་། ཕ་སྒྲུབ་པ་ཞིག་པོ་ཀུན་ཏུ་བཟང་པོར་མཐོང་། རྗེ་འབྲི་གུང་པ་ཐུགས་རྗེ་ཆེན་པོར་མཐོང་། ཁོང་གི་དཔྲལ་བ་ན་འོད་ཚེས་བརྒྱད་ཀྱི་ཟླ་བ་ལྟ་བུ་ཅིག་འདུག། གསུང་གི་བྱིན་རླབས་ཀྱང་བསམ་གྱིས་མི་ཁྱབ་པ་བྱུང་། ལར་ང་བསགས་པ་ཅན་མིན་ཏེ་མཐོང་ཆོས་ཀྱི་མྱོང་བ་ཅན་ཡིན། ཡང་ངས་དང་པོའི་དུས་སུ་མི་གཅིག་དང་གླེང་མོལ་ཚིག་གཅིག་ལབ་ཀྱང་རུང་། ཆུ་བུམ་པ་གང་སྦངས་ཀྱང་རུང་སྟེ་ཆོས་དང་འཇིག་རྟེན་གྱི་བྱ་བ་ཅི་བྱེད་ཀྱང་། དེ་ཡི་བར་ལ་མ་ཡེངས་པ་གཅིག་པུ་བྱའོ་སྙམ་པའི་དྲན་འདུན་དྲག་པོ་བྱས་པས། ཅི་ཞིག་ནི་རྩོལ་བ་ཇེ་ཆུང་ལ་སོང་སྟེ་ད་ང་བློ་འདས་ཀྱི་དྲན་པ་ཤར་ཡོང་། དང་པོ་བྱ་བ་གང་བྱེད་ཀྱང་མཐར་སིང་ངེ་བ་རེ་བསྟན་པས་མཛད་པ་མཐར་ཕྱིན་གྱི་རྟེན་འབྲེལ་འགྲིག་པ་ཡིན་གསུངས། ངས་བླ་མ་བསྟེན་པའི་དུས་སུ་ཡང་དེ་རང་མཐར་སྟོན་ཏེ། ཡུལ་དང་ཉེ་དུ་ནོར་རྫས་ལྟོ་གོས་ལ་སོགས་པའི་འདུན་པ་བྱེད་མ་མྱོང་། བླ་མ་ཅི་མཉེས་བྱས་པ་ཡིན། ཟས་ཞིམ་པ་ཅིག་ཡོད་ཀྱང་བླ་མའི་ཞལ་དུ་ཅི་ཐེངས་བྱས། གོས་ལེགས་པ་ཅིག་ཡོད་ཀྱང་བླ་མའི་ཕྱོགས་སུ་ཕུལ། མཐར་ཁབ་ཅིག་འདུག་ཀྱང་བླ་མའི་ཕྱོགས་སུ་བཏང་ནས་བདག་འཛིན་སྐད་ཅིག་ཀྱང་བྱེད་མ་མྱོང་སྟེ། ངས་ཆོས་རྗེ་དང་མཇལ་བ་ན། རང་གི་བདག་ཏུ་བཟུང་བའི་ཀ་ཆ་བྲེ་གང་རི་བ་གཅིག་ཀྱང་ཚགས་མ་བྱས། ཆོས་རྗེ་འདས་ཀྱང་བཟའ་སྐོམ་ཅི་བྱུང་འདས་མཆོད་ལ་ཕུལ། ནོར་རྫས་ཅི་བྱུང་ཐམས་ཅད་གདན་སར་བསྐྱལ་ཏེ། ཨ་རུ་ར་གཅིག་ཡོད་ཀྱང་བླ་མའི་ཕྱོགས་སུ་བསྔོས། ཐ་ན་ཕོར་པ་གཅིག་ཡོད་ཀྱང་གདན་སའི་ཕྱོགས་ལ་ཁ་བལྟ་ནས་འཇོག་པ་ཡིན་གསུངས་ནས། ངས་ཆོས་ཞུ་བའི་དུས་སུ་ཡང་དེ་རང་མཐར་སྟོན། སྒྲུབ་པ་བྱེད་པའི་དུས་སུ་ཡང་མཐར་སྟོན་ཏེ། རྐྱེན་གང་གིས་ཀྱང་སྒྲུབ་པའི་བར་ཆད་དུ་སྐད་ཅིག་ཀྱང་སོང་བ་མེད། གཉིད་ཀུན་ཀྱང་རྩ་བ་ནས་མ་ལོག་པར་དགེ་སྦྱོར་གྱི་གཙོ་བོ་མ་གཏོགས་ཀྱང་མ་བྱས། དཔེ་ལ་ཡང་མ་བལྟས། ལྟོ་ལ་སོགས་པའི་གཡོ་སྦྱོར་ཀྱང་མ་བྱས་པར་གང་དགར་བཞག། རེས་ཟླ་བ་གསུམ་ཙམ་ཏིང་ངེ་འཛིན་རེ་རེའི་རྒྱུན་ལ་འཁྱམས་བྱུང་སྟེ། དེ་ལ་བཞག་ན་ལོ་དང་བསྐལ་པ་ཡང་ཡོད་པར་འདུག། ངས་བཀྲེས་སྐོམ་ལ་སོགས་པའི་འདུན་པ་སྐད་ཅིག་ཀྱང་མ་བྱས་པར་ཉིན་མཚན་ཆོས་འབའ་ཞིག་གི་དུས་འདས་པས། དུས་ཚོད་འདི་ཙམ་དུ་སོང་བར་མ་ཚོར་བར་བྱུང་། ལར་ངས་འཛིན་པ་རང་རྒྱུད་དུ་ཤོར་བ་སྐད་ཅིག་ཀྱང་མེད་པས། ད་ཙ་ན་གྲུབ་ཐོབ་ཅིག་ཡོང་དགོས་པ་ཡོད་གསུངས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།